དེ་རིང་ང་འདི་ས་ཆ་གལ་ཆེན་པོ་ཅིག་ལ་འགྲོ་མཁན་ཡིན་འདུག་ས་ཆ་འདི་ད་རྗེས་ལ་ཕར་སླེབས་ཚར་བ་དང་ངས་སྟོན་གོ། དེ་རིང་ལས་ཀ་གལ་ཆེན་པོ་ཅིག་གི་དོན་དག་ལ་ཡ་ང་རང་བསྡད་ས་ནས་ཕལ་ཆེར་ཆུ་ཚོད་1་ལྷག་ཅིག་མེ་འཁོར་ནང་ལ་འགྲོ་དགོས་འདུག་ངས་ཅིག་སྟོན་གི་ཡིན། ཨོ་ཡ། Please select service you want. ལགས་སོ། Select destination station. ད་ང་འགྲོ་ས་འདི་ཝའི་ནང་ལ་ཡོད་རེད། མིང་བརྗོད་དཀའ་ལས་ཁག་པོ་ཞིག་འདུག་ད། ཡོན་ཚིན་ནས་འགྲོ་ཞིག་ལབ་ཀྱི་འདུག་Select number. ང་རང་གཅིག་པུ་ཡིན། སྒོར་མོ་1600། Insert amount ད་ངས་5000་ཅིག་བླུགས་བཞག་ཡོད། རྗེས་ལ་སྒོར་མོ་500་ཚུར་ལེན་ཡོད། Ticket. ཨོ་དེ་འཛིན་བྱང་གཡུགས་སོང་། ད་དེ་དངུལ་ལྷག་མ་དེ་གས། དངུལ་ལྷག་མ་དེ་གས་དེ་འདུག་ཨ་གཡུགས། དེ་སྒོར་མོ་500་ཆེ་བ་ཁོ་རང་སྲིད་མ་རེད་ད་ཟེར་ས། ཨོ་ལེ་སེ་ད་ཚར། ད་དེ་དེ་ཁྱེར་ནས་འགྲོ་བཞག་ཡ་རེད། ཨོ་ཡ། ད་ང་འགྲོ་ས་དེ་འདི་ནས་མར་འགྲོ་དགོས་འདུག་ལེ་སེ། 내리실 때 조심하시기 바랍니다. This stop is Seoul Station. Seoul Station. The station number is 13. དེ་རིང་གྲྭ་ཆས་གཙང་མ་ཞིག་གོན་འགྲོ་བར་དང་ཡང་། ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན་འདྲ་བོ་མི་འདུག་འདིའི་ནང་ལོགས་ནས་ད་དེ་རིང་མཇལ་དེ་ཞེ་པོ་རྩ་ཆེན་པོ་རེད་ད། གཟབ་གཟབ་བྱས་ནས་གཟིགས་ལ། ད་འདི་ནས་བྱས་ནས་ད་འདི་ནས་མར་འགྲོ་དགོས་འདུག་ཨ་ལེ། ག་འདྲས་ག་འདྲས་ཀློག་རེད། 티베트 불교 삼막사. 티베트 불교? 불교. 불교? 네, 불교 삼학사. བསླབ་གསུམ་དགོན་པ། བསླབ་གསུམ་བཤད་སྒྲུབ་གླིང་། ལགས། ཨོ་ལེ་སེ། གངས་ཏོག་ཙམ་ལྷག་མ། འདུག་དེ་རི་ཏོག་ཙམ་ཆེན་པོ་མ་རེད། མཛེས་པོ་ཞེ་པོ་ཅིག་བརྩིགས་ཡོད་རེད། རི་རྩ་ག་རེད། ལགས། བསླབ་གསུམ་བཤད་སྒྲུབ་གླིང་། བསླབ་གསུམ་བཤད་སྒྲུབ་གླིང་། ཀོ་རི་ཡ་སྐད་ནས་ག་འདྲ་ཟེར་གི། དེ་ལ་ད་ཡང་བསླབ་གསུམ་བཤད་སྒྲུབ་གླིང་རང་འཇགས་བཞག་ཡོད་རེད། ཨ་ལེ་ལགས། ད་འདི་རེད་དེ། ཨ་ལེ། སམ་ཧག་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 ཨ་ས། ང་ཚོའི་ཚན་རིག་ཀུན་བཏུས་ཀྱི་དེབ་དང་པོ། ལགས་སོ། འདི་བསྒྱུར་ཡག་ལ་ཡ་ལོ་6་འགོར་སོང་། ཚན་རིག་ཀུན་བཏུས་དེབ་དང་པོ་དེ། ལགས། ཨོ་ལགས་སོ། ཚན་རིག་ཀུན་བཏུས་ཀྱི་དེབ་ལ་བསྒྱུར་བཞག་འདི་དེ་physical world། ཨོ་ལགས་སོ། ཨོ་ལགས་སོ། ཨ་ལེ་རྒན་ཚོ་ད་གཙོ་བོ་ཕྱག་ལས་གནང་ལོ་6། ལགས། འདི་ན་འདི་དེབ་གཅིག་ལ་ཡ། ཡིན་ད་ཡིན་ཨང་། ང་ཚོ་ཏོག་ཙམ་དེ་རྒྱུས་མངའ་མེད་པ་བྱས། ཡིན་ད་ཡིན། འདུག་བྱས་ནས། ལོ་6། ལགས་སོ། འགོར་སོང་། ལགས་སོ། ལགས་སོ། ཨོ་ལགས་སོ། ད་ནམ་རྒྱུན་དེ་བྱས་སློབ་ཁྲིད་བྱས་ནས། ཁོ་རང་ཚོ་ཨ་ནི་དྲ་ཐོག་ནས་མཉམ་ཞུགས་བྱེད་དུས། ཨ་ལེ་ལེ། ལགས་སོ། ཨོ་མ་མ་མཐུན་རྐྱེན་དཔེ་ཡག་པོ་འདུག་ད་འདི་ཡག་པོ་རེད། དྲ་ཐོག་ནས་ཁྲིད་ས་དེ་ཆེ། ལགས། ལགས། ལགས་སོ། ནི་ཁ་སང་ང་ཚོ་ལོ་གཅིག་གི་སློབ་ཁྲིད་ཡོངས་རྫོགས་ཚར་བྱས། བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་ཅིག་བྱས་ཡིན་པ། དེ་དུས་འདི་ནས། ལགས་སོ། ཅིག་ནམ་རྒྱུན་ཁྲིད་བསྡད་བཞག་གི་མེད། ནམ་རྒྱུན་ཁྲིད་བསྡད་ཡོད། ལགས་སོ། ད་ཁྲིད་དེ་དཔེ་མ་སྲིད་རྩ་བ་ཆེན་པོ་ཡིན། ལགས་སོ། དེ་ལ་དྭགས་ནས་གདན་འདྲེན་ཞུས། ཨ་ལེ་ལགས་སོ། རྡ་རམ་ས་ལ་ཡ་གཟིམ་ཆུང་ལ་ཡ་ཕལ་ཆེར་བདུན་ཕྲག་གཅིག་ཅིག་བཞག་བྱས། ཨ་ལེ་ལགས་སོ། སྐྱབས་མགོན་རིན་པོ་ཆེ་རང་གིས་བྱིན་རླབས་ལགས་སོ། གནང་། དེ་ད་བཤད་སྒྲུབ་གླིང་གི་རྟེན་གཙོ་ཨ་ལེ་ལགས་སོ། ཡོད་ན་མེད་ན་ཅིག་ཨ་ལེ་ལགས་སོ། དེ་སྐུ་མདུན་སྐུ་མཆོད། རེད། ལགས། སྐུ་ཕྱག་ལ། ལགས་སོ་ལགས་སོ། ལགས་སོ་ལགས། ཅིག་ཞུ་ག་ཨ་ལེ་ལགས་སོ། ཨོ་ཐུགས་རྗེ་ཆེ། ཨོ་མ་མ། རྟེན་གཙོ། རྟེན་གཙོ་ད། རྟེན་ཡོད་ན་མེད་ན་ཅིག་ཡིན། ལགས་སོ། ཨོ་ལེ། ཨོ་ལགས་སོ་ཐུགས་རྗེ་ཆེ། ད་འདི་ནས་རྟེན་གཙོ་ཐུབ་དབང་བྱས། ཨོ་ལགས་སོ། ནི་རྗེ་ཡབ་སྲས་གསུམ་བྱས་ཕ་གི། ཨོ་ཐུགས་རྗེ་ཆེ། ད་འདི་ནས། མགོན་པོ་ཆོས་རྒྱལ་དཔལ་ལྡན་ལྷ་མོ་གསུམ་བྱས། ཡི་གེ་དམིགས་བསལ་ཅིག་ཡོད། ཨ་ལེ། སྟོན་པ་བྱས། དེ་ནས་རྗེ་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ། ལགས་སོ། དེ་དམིགས་བསལ་གྱི་དེ་བྲིས་ཡ་ལྔ་རེད། ལགས་འོང་ལགས་འོང་། ལགས་འོང་། ལགས་སོ། ལགས་འོང་། འདི་ཁྱད་མཚར་རུ་བྱུང་ཨ་ད་མ་ཤེས། འདི་ཡ་སྤྱན་འབུལ་ཞུས་བྱས། དེ་ནས་བྱིན་རླབས་དང་དེ་ཆ་ཚང་གནང་སོང་། ལགས་སོ། ལགས་སོ། ཨོ་དེ་འདྲ་འདྲ་པོ་ཞིག་རེད། ལགས་སོ་ཐུགས་རྗེ་ཆེ། དཔེ་སྤྲོ་པོ་འདུག་དཀྱིལ་འཁོར་གྱི་སྟེགས་བུ་བྱས། འདི་མར་དཀྱིལ་ལ་གདན་འདྲེན་ཞུས་བྱས་དེ་ལ་ཡང་ཐུགས་རྗེ་ཆེན་པོའི་དཀྱིལ་འཁོར། ལགས་སོ། ད་ཕལ་ཆེར་ཚར་བཅུ་གྲངས་ཤིག་ནམ་རྒྱུན་ད་ལོ་ཆག་ཆེན་འདྲ་པོ་ཞིག་ཡོད་རེད། ཀོ་རོ་ན་སྐབས་ལ་དཀའ་ངལ་འཕྲད་སོང་། ལགས་སོ། ད་ནམ་རྒྱུན་འདི་ཡོན་ཆབ་རང་ཕུལ་བྱས། ལགས་སོ། ལགས་སོ། འདི་རྒྱ་ཁྲ་དེ་འདི་ནང་ལ་ད་ཕི་ཏག་ཏག་འདྲ་ཞིག་རེད་འདུག་ཀུ་ཅོ་འདྲ་ཞིག་རྒྱ་ཚ་སྐད་མི་འདུག་འདི་ཀོ་རི་ཡ་འདི་ནང་མང་ཆེ་སྐམ་པོ་རེད་འདུག་རེད་ལ་ལ་རེད་ལ། འགྲིག་འདུག་འགྲིག་འདུག་ལ། འགྲིག་འདུག་ལགས་སོ་ལགས་སོ། ལགས་སེ། ང་ཚོ་འགོ་བཙུགས་བཞག་ར་ད། ལགས་རེད་ལགས་རེད། དེ་ཅི་འདྲ་མི་འགྲིག་ས་འདྲ་ཅིག་ད་རེད་ཡིན། ལགས་སེ། ལགས་སོ། ད་དེ་རིང་ང་ཚོ་འདི་བ་ཀོ་རི་ཡ་ལ་ཨ་ནི་ཡོང་ཡ་རག་དུས་ད་ཀོ་རི་ཡ་ནང་ལོགས་ལ་ད་དམིགས་བསལ་གྱི་ད་མི་སྐད་གྲགས་ཆེ་ཤོས་དེ་ཚ་ཆེ་ཚེ་བ་ཚེ་ཀོ་རི་ཡ་ནང་ལོགས་ལ་བསླབ་གསུམ་བཤད་སྒྲུབ་གླིང་ཟེར་ནས་གོ་མྱོང་དེ་རེད་བ། ད་དེའི་ནང་ལོགས་ལ་དངོས་སུ་བཅར་ཡ་རག་སོང་། ད་དེ་ཡིན་དུས་ཨ་ནི་དང་པོ་ཨ་ནི་བསླབ་གསུམ་བཤད་སྒྲུབ་གླིང་གི་དབུ་འཛིན་རྒན་ནམ་མཁའ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཟེར་ཡ་བྱེད་ར། ཨ་ནི་དེ་ནི་ད་ག་རེ་ཟེར་བ་རེད། སྤྱི་ཡོངས་ཀྱི་སྐད་ཆ་འདྲ་ཅིག་བཤད་བཞག་ར། ལགས་སོ་ལགས་སོ། ད་ངས་འདི་སྔོན་ལ་དང་པོ་ག་རེ་ཟེར་བ་རེད། འཛམ་གླིང་ཡུལ་གྲུ་ས་ཆ་མང་པོ་ཞེ་པོ་ཅིག་ལ་ནང་པའི་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་པོ་ཞེ་པོ་ཅིག་འདུག་ཨ། ལགས་སོ། ད་ཅིག་ཐའེ་ཝན་དེ་ཚོ་ལ་ད་དཔེ་མང་པོ་ཞེ་པོ་ཅིག་ད་ཡུ་རོབ་ད་ཨ་རི་ད་ག་ས་ག་ལ་མང་པོ་ཅིག་ཡོད། དེ་ཡིན་ན་ཡང་ཀོ་རི་ཡ་ལུང་པ་འདི་བ་ལ་དེ་འདྲའི་མང་པོ་འདྲ་ཅིག་ཡོད་རེད་པས། ག་འདྲས་ཡོད་རེད། མང་ལོས་ག་ཚོད་ཟིན་རེད། ཐོག་མར་རྒན་ཨ་ནི་བེ་རི་རྒྱལ་སྲས་ལགས། ད་དངོས་གནས་ཀྱི་མཚན་སྙན་གྲགས་ཤིན་ཏུ་རྒྱས་པའི་གི་ཨ་ནི་མཁས་དབང་། ཨ་ནི་རྒན་དེ་རིང་དངོས་སུ་མཇལ་བ་ལ་ཡང་ཞེ་དྲག་དཔེ་མ་སྲིད་དགའ་པོ་བྱུང་། དམིགས་བསལ་གྱི་བསླབ་གསུམ་བཤད་སྒྲུབ་གླིང་གི་དགོན་པ་ལ་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། ད་གིན་གསུངས་པ་ནང་བཞིན་གྱི་ལུང་པ་གཞན་པ་ལ་བརྩིས་པ་ཡིན་ན་ནི་ཀོ་རི་ཡ་ནང་ལ་བོད་པའི་དགོན་པ་ཧ་ཅང་ཉུང་ཉུང་རེད་ལ། ལགས་རེད། ད་ཁྱོན་བསྡོམས་ནི་ དེ་ལ་ཡོད་བསྡད་མཁན། ད་རབ་ཏུ་བྱུང་བ་གྲྭ་པ་ཕལ་ཆེར་ད་20་ནས་30་བར་དུ་ཅིག་ཨོ་ལགས་སོ། བྱས། ཨ་ནི་ད་སློབ་གྲྭ་ཕྲུ་གུ་དང་མི་སྐྱ་བསྡོམས་ནས་ཕལ་ཆེར་ད་བཅུ་གྲངས་ཅིག་དེ་འདྲ་ཞིག་མ་གཏོགས་བོད་པ་ཞེ་དྲག་ཉུང་ཉུང་རེད། ལགས་རེད་ལགས། བོད་པ་དཔེ་ཉུང་ས་ས་ཁུལ་རེད་དོ། ལགས་འོང་ལགས་འོང་། ད་དེའི་ནང་ནས་ད་ཆོས་ཚོགས་གཟིམ་ནས་བཞུགས་མཁན་དང་ཡང་ཀོ་རི་ཡའི་དགོན་པའི་ནང་ལོགས་ལ་ཡ་སྐད་ཡིག་སྦྱངས་ནས་བཞུགས་མཁན་དང་དེ་འདྲས་ཀྱི་རིགས་ཁ་ཤས་ཤིག་བྱས། འདུག་བྱེད་དུས་ད་ཡང་རབ་ཏུ་བྱུང་བའི་གི་གྲྭ་པ་ལས་ཀྱང་དགོན་པ་དང་ཆོས་ཚོགས་དེ་དེ་བས་ཀྱང་ཉུང་བ་འདྲ་བོ་ཅིག་ཨོ་ལགས་སོ་ལགས་སོ། ལགས་འོང་། ལགས་སོ་ལགས་སོ། སོའུལ་ནང་ལོགས་ལ་ཕལ་ཆེར་བཞི་ལྔ་ཅིག་ཡོད་མེད་འགྲོ། ཨོ་ལགས་སོ། ཨ་ལས་བཞི་ལྔ་ཅིག་ཨོ་ཙི་ཨོ་ཙི་རེད་ར་ན། དེ་འདྲ་ཅིག་རེད། ལགས་འོང་། ཨོ་ལགས་སོ་ལགས་སོ། ད་ལྟ་འབྲུག་པ་བཀའ་བརྒྱུད་དགོན་པ་ཆོས་ཚོགས་གཅིག་བྱས། དེ་ནས་ད་རྙིང་མ་ཡིན་པའི་གི་ཡང་སྐུ་ཞབས་གཅིག་གིས་ཆོས་ཚོགས་གཅིག་བྱས། ལགས་སོ། ཡང་བཀའ་བརྒྱུད་གཞན་པ་གཅིག་གིས་ཡང་ཆོས་ཚོགས་ཆུང་ཆུང་གཅིག་ཡོད། ཨོ་ལགས་སོ། དེ་ནས་སེ་ར་སྨད་ནས་དགེ་བཤེས། དགེ་བཤེས་ལྷ་རམས་པ་རྒན་བསྟན་འཛིན་སྦྱིན་པ་ལགས། ཁོ་རང་གི་ཆོས་ཚོགས་གཅིག་བྱས། ལགས་སོ་ལགས་སོ། དེ་ནས་ཡང་སེ་ར་སྨད་ནས་ཡིན་པའི་དགེ་བཤེས། དགེ་བཤེས་ལྷ་རམས་པ་རྒན་བློ་བཟང་འབྱུང་གནས་ལགས། ཁོ་རང་གི་ཆོས་ཚོགས་གཅིག་བྱས། ཨོ་ལགས་སོ། ང་ཚོ་འདིར་བསླབ་གསུམ་བཤད་སྒྲུབ་གླིང་བྱས། ཨོ་ལགས་སོ། འོ་དེ་འདྲའི་འདྲ་པོ་ཅིག་རེད། ད་ང་ཚོ་ཧ་གོ་བ་ཅིག་ལ། ལགས་སོ་ལགས་སོ་ལགས་སོ། ལགས་འོང་། བྱས་ཙང་འདུག་བྱེད་དུས་ཀོ་རི་ཡ་དངོས་གནས་བྱས་ན་ད་མི་འབོར་ས་ཡ་51་བྱེད་དུས་མང་པོ་རེད་བ། ལགས་རེད། ད་དེ་འདྲའི་མང་པོ་ཡོད་ས་ཅིག་ལ་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དེ་ལ་དཔག་པའི་ཐད་ན་ད་ལུང་པ་གཞན་པ་ལ་བརྩིས་ན་ད་དཔེ་ཉུང་ཉུང་ཞིག་རེད་དོ། ལགས་རེད་ལགས་རེད། རེད་བ། ལགས་རེད། ཨ་ནི་ཡང་ད་དེ་ནས་ཕར་ཕྱིན་པ་ཡིན་ན་དེ་གུ་བྱས་བྱས་ད་གྲོང་ཁྱེར་ཆེན་པོ་ཞེ་དྲག་རེད། ནང་པ་ཡང་མང་པོ་བྱས། ལགས་སོ། དེ་ལ་ཡང་ར་སྟོད་དགེ་བཤེས། ཨོ་དགེ་བསོད་ནམས། དགེ་བཤེས་ལྷ་རམས་པ་རྒན་བཀྲ་ཤིས་རབ་བརྟན། ཨ་ལས་ཨ་ལས། ཨོ། ཁོ་རང་གི་ཡང་ཆོས་ཚོགས་གཅིག་བྱས། ཨོ་ལགས་སོ། ད་དེ་ནས་ཕར་ཕྱིན་ནས་ཡང་ད་ལྷོ་ལ་ཡ། ཨ་ནི་བུ་སཱན། བུ་སཱན་ལ། ཨོ་དེ་ལ་ཡ་ད་ད་ལྟ་ར་སྟོད་མཁན་རིན་པོ་ཆེ། ཨོ། རྒན་བསོད་ནམས་རྒྱལ་མཚན། རྒན་བསོད་ནམས་རྒྱལ་མཚན་ལགས་ཀྱིས་ཡང་ཆོས་ཚོགས་གཅིག་བྱས། ཨོ་ལགས་སོ། འདུག་བྱས་དེ་ཆོས་ཚོགས་ཆེན་པོ་ཞེ་དྲག་ཡོད། ཨོ་ལགས་སོ། ལགས་འོང་། འདུག་བྱས་དེ་ནས་ཕར་ཡང་ཆུ་ཚོད་1་གི་ལམ་ཁ་ལ་ཨུལ་སན། ཨ་ལས། ད་ཨུ་ཉང་ཟེར་ས་གི་ས་གནས་ལ་ཡ། ད་ད་ལྟ་བློ་གསལ་གླིང་གི་གྲྭ་ཚང་བློ་གསལ་གླིང་གི་ཨ་ནི་དགེ་བཤེས་མང་པོ་བཞུགས་ཡོད། ཨོ་ཨོ། དེ་ནང་ལ་ཡ་ལགས་འོང་། ལགས་འོང་ལགས་འོང་། ལགས་འོང་། ལགས་སོ་ལགས་སོ། དེ་ནས་ཆ་དྲན་མ་སོང་ད། ལགས་སོ། བྱས་ཙང་ད་གང་ཅི་འདུག་ལྟ་འོང་དུས་དཔེ་ཉུང་ཉུང་རེད་དོ། ལགས་རེད། དཔེ་ཉུང་ཉུང་རེད་ཤག་ད་འདི་འདི་སྐད་ཆ་དྲིས་ན་འགྲིག་གི་ཡོད་ན། ད་ལུང་པ་གཞན་པ་ཡིན་ན་ཨོ་ཙི་མང་པོ་འདུག་བ། ལགས་རེད། ལགས་རེད། དངོས་གནས་བྱས་ན་ཀོ་རི་ཡ་གི་ལུང་པ་དེ་རྒྱལ་ཁབ་འདི་ཡིན་ན་ཅིག་གནའ་སྔོན་མ་ཡིན་ན་ཅིག་ནང་པའི་རྒྱལ་ཁབ་ཅིག་རེད་བ། ལགས་རེད། ལགས་རེད། དེ་འདྲ་ཡིན་དུས་འདུག་བ་ལ་དེ་འདྲའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དེ་འདྲའི་ཏོག་ཙམ་ཉུང་ཉུང་ཆགས་ཉུང་ཉུང་ཆགས་ཟེར་དགོས་རེད་བ། ཉུང་ཉུང་ཡིན་དེ་གི། ལགས་རེད་ལགས། དེ་གི་གནས་སྟངས་ག་ཅི་ནས་རྒྱུ་མཚན་ག་རེ་བྱས་ནས་ཆགས་དགོས་རེད། ད་རྒྱུ་མཚན་གཙོ་བོ་འདྲ་པོ་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཀོ་རི་ཡ་ལུང་པའི་ནང་ལ་ཡ་ཞབས་བཅགས་མ་ཐུབ་པ། རྐྱེན་གཙོ་བོ་ཅིག་ད་དེ་ཡིན་གྱི་རེད་ལ། སྐྱབས་མགོན་རིན་པོ་ཆེ་ས་གནས་ག་བ་ལ་ཆིབས་བསྒྱུར་གནང་པ་ཡིན་ན་ཡང་ཨ་ནི་དེ་ལ་ཡ་ནང་ཆོས་ལ་དོ་སྣང་བྱེད་མཁན་དང་བོད་དོན་ལ་དོ་སྣང་བྱེད་མཁན་དེ་རང་ཤུགས་ཀྱིས་ཤུགས་ཆེ་རུ་ཆེ་རུ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཀོ་རི་ཡ་ནང་ལོགས་ལ་བྱེད་ཀྱི་ཡིན་ན། ད་ནང་ཆོས་སྦྱང་མཁན་དང་དེ་འདྲས་ཀྱི་བོད་པའི་གི་ཆོས་ཚོགས་དེ་ཚོ་ཞེ་དྲག་ཉུང་ཉུང་བྱས། ཨ་ནི་བོད་པའི་གི་ཆབ་སྲིད་དང་བོད་དོན་དཀའ་ངལ་ཐོག་ལ་ཡ་སེམས་ཁུར་བླངས་དེ་འདྲས་བྱེད་མཁན་དེ་ཧ་ཅང་དཀོན་པོ་རེད། ལགས་ལགས་རེད། དངོས་གནས་དེ་ད། དགེ་བཤེས་ལགས་ཀྱིས་གསུང་ཡ་འདི་བདེན་པ་འདྲ་ཞིག་འདུག་སྐྱབས་མགོན་རིན་པོ་ཆེ་ག་བ་ལ་ཆིབས་བསྒྱུར་བསྐྱངས་པ་ཡིན་ན་ཡང་། དེའི་ལུང་པ་དེའི་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་ད་ས་བོན་འདྲ་བོ་ཅིག་བཏབ། ལགས་འོང་། ཨ་ནི་དེ་ཙམ་མ་ཚད་བོད་དོན་གྱི་ཐོག་ལ་ཡིན་ན་རྒྱབ་སྐྱོར་བྱེད་མཁན་ཇེ་མང་ལ་འགྲོ་ཡ། ལགས་འོང་ལགས་འོང་། བོད་སྐོར་ལ་ཧ་གོ་མཁན་ཡང་མང་རུ་འགྲོ་ཡ། ལགས་འོང་། ད་སྐུ་མདུན་ཆིབས་བསྒྱུར་དེ་ ཞེ་དྲག་ཉུང་རུ་ཕྱིན་པ་ནས་བཟུང་སྟེ་བོད་དོན་གྱི་ཅིག་གནས་ཚུལ་དེ་ཡང་མར་འཇམ་བསྡད་པའི་བཟོ་འདྲ། ལགས་འོང་། སྐུ་མདུན་ག་པ་ལ་ཕེབས་སོང་ན། ད་ག་རང་གཉིས་མཉམ་དུ་ཡོད་པ་ཅིག་ལགས་རེད། ནང་ཆོས་དང་བོད་དོན་གཉིས་དེ། ལགས་རེད། རེད་བ། ད་དངོས་གནས་བདེན་པ་འདྲ་ཞིག་རེད་ཤག་ད་ག་རང་རེད། ལགས་སོ་ལགས། ལགས་འོང་། ལགས་སོ། ད་ང་སྤྱིར་བཏང་ཀོ་རི་ཡ་ལ་ཚར་དང་པོ་ཡིན། ཐེངས་དང་པོ་ཡིན་དུས། ད་འདི་འདྲའི་ལྟ་འོང་དུས། ད་ང་ཚོས་ཀོ་རི་ཡ་གི་ལུང་པ་འདི་སྔོན་མ་ཡིན་ན་ཅིག་ཁོ་ཚོ་ཅིག་སྐད་གྲགས་ཆེ་ཡག་འདྲ་ཅིག་མི་འདུག་རྒྱལ་པོ་སེ་ཇོང་ཟེར་མ་རེད། སེ་ཇོང་ལགས་ལགས་རེད་ཟེར་དེ་ཡ་ད་གནའ་སྔོན་མ་གི་རྒྱལ་པོ་མང་པོ་ཞེ་པོ་ཅིག་དེ་ནང་པ་ཡིན་པ་ཡང་མིན་ན་ནང་པའི་ཆོས་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་རེད་དོ། ལགས་འོང་། ཡིན་ནའི་ད་ལྟའི་དུས་ཚོད་ལ་འདུག་ལྟ་འོང་དུས་ངས་བརྒྱ་ཆ་ལ་མར་ཅིག་དྲ་རྒྱ་ནང་ལ་ཅིག་འཚོལ་ཡིན། ནང་པ་གི་བརྒྱ་ཆ་དེ་ཞེ་པོ་ཉུང་ཉུང་རེད་དོ། ལགས་འོང་། 20་རྩ་གྲངས་འདྲ་ཞིག་མ་གཏོགས་མེད་སྐྱོ་འདྲ་ཅིག་ལགས་འོང་། ད་འདི་ག་ཅི་ནས་ད་ནང་པ་འདི་ད་ལོ་རེ་ལོ་རེ་ཉུང་རུ་འགྲོ་གི་ཡོད་གཏན་འཁེལ་ཡིན་གྱི་རེད། ག་ཅི་ནས་འགྲོ་གི་རེད། སྤྱིར་བཏང་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ནས་བརྩིས་པའི་གི་ད་ལོ་500་གི་རིང་གི་རྒྱལ་རབས་ཡོད་རེད་བ། དེ་ལ་ད་ཇོ་སོན་ཟེར་གི་རེད་ལ། ཇོ་སོན། ཇོ་སོན་རྒྱལ་རབས། ཇོ་སོན་རྒྱལ་རབས་ཀྱི་ནང་ལོགས་ལ་ཡ་ནང་ཆོས་ཞེ་དྲག་གི་ད་བསྣུབས་པ་རེད་ཨ་ལས། ཟེར་གི་ལ། ལགས་སོ། ང་ཚོ་ད་ལྟ་དགོན་པ་རྙིང་པ་དང་དགོན་པ་སྐད་གྲགས་ཆེ་ཚང་མ་རིའི་སྒང་ལ་ཡོད་རེད། ཨ་ལས། ཁོ་རང་ཚོ་གི་མ་དགོན་གང་ཡིན་པ་དེ་རི་བྱས། དཔེ་ས་ཆ་མཐའ་བྱས་དེ་འདྲས་ལ་ཡོད་རེད། བྱས་དེའི་ཆགས་ཡ་གི་ད་གནས་སྟངས་འདྲ་པོ་དེ་ཆ་རྐྱེན་གཅིག་དེ་སྐབས་དེ་དུས་རབ་ཏུ་བྱུང་བ་ལ་ཡ་ཁོ་ཚོ་གི་ད་དྲག་གནོན་བྱས། གྲྭ་ཆས་གོན་རྒྱུ་ཡིན་ན། དཔེ་དེ་རྒྱལ་ས་ནང་ལོགས་ལ་ཡང་ཡོང་མ་ཆོག་འདྲ་པོ་ཅིག་སྔས་མ་ཡིན་ན་ད་ཚང་མ་ལ་ལྕགས་རི་ཡོད་རེད་བ། སྒོ་ཆེན་ཡོད་རེད་བ། འོ་དེ་འདྲས་ཀྱི་ལོ་རྒྱུས་བཤད་ཀྱི་འདུག་འོ་དེའི་གོང་ལ་བྱེད་ཀྱི་ཡིན་ན་ད་དཔེ་ད་ཀོ་རི་ཡ་ནང་ལོགས་ལ་ལོ་1700་གཡས་གཡོན་གྱི་ནང་པའི་གི་རྒྱལ་རབས་ལོ་རྒྱུས་བཤད་ཡ་ཡོད་རེད་ལ། ད་ལྟ་ཞོར་འཕྲོས་འདྲ་པོ་ཅིག་ལ་ཡ་ད་ལྟ། ག་རེ་ཞུ་དགོས་རེད། ད་གིན་རྒྱལ་པོ་དེ། སེ་ཇོང་དེ་ག་རེ། སེ་ཇོང་། སེ་ཇོང་རྒྱལ་པོ་གིས་ཀོ་རི་ཡ་ཡི་གེ་གསར་གཏོད་ཨོ་ཅི་ཙང་། གནང་འདུག་ཨ། ལགས་འོང་། དེ་དུས་བོད་ཡིག་གི་ཤེས་ཡོན་ཡོད་པ། ཨོ་ཅི་ཙང་། དེ་འདྲའི་ལོ་རྒྱུས་ཡོད་རེད། ཨ་ལེ་ལེ། ཡི་གེ་གཞི་བཞག་ས་དེ་ཡང་ལེགས་སྦྱར་ལ་ཡ་གཞི་བཞག་ནས་བཟོས་པའི་གི། ཡི་གེ་འདྲ་བོ་ཞེ་པོ་འདུག་འདྲ་པོ་ཡོད་རེད་ལ། ནང་དོན་ལ་བརྩིས་ནས་དཔེ་འདྲ་པོ་ཡོད་རེད་ལ། ལགས་འོང་ལ། ཁ་ཆག་ཐག་པ་ཚ་མ་ནིང་འདྲ་བོ་ཞིག་ངས་ཁ་སང་ཅིག་ལྟ་བསྡད་ཡིན་པ། ལགས་སོ། ལགས་སོ། གང་དེ་ལ་ག་རེ་གང་ང་ཡི་ཁ་སང་གང་དེ་ལ་གང་ང་ཐ་ན་ཕ་མ་ང་འདྲ་བོ་ཞིག་སྐད་ཆ་ཁ་སང་མགོ་དེ། ད་ག་རེ་ཞུ་དགོས་རེད་འདིར། ག་ན་ད་ར་ས། ག་ན་ད་ར་ལ། ཡི་གེ་དང་པོ་འདི་ལྟ་སྟེ་ངས་ཅིག་སྦྱང་དགོས་བསམ་བྱུང་། ལགས་སོ་ལགས་སོ། ཨ་ནི་ཡི་གེ་འདི་ལ་ལྟ་བ་འདི་ག་ང་ད་ན་བ་མ་ཧ་ཁ་ཆག་ཐག་པ་ཚང་མ་འདི། ཨ་ལེ་ལེ། འདྲ་པོ་ཞུ་འདུག་ལགས་འོང་ལ། ཨ་ལེ་འདི་བཤད་སྲོལ་འདི་འདྲས་ཅིག་ཡོད་རེད་པས། ལགས་འོང་ལ། བོད་པའི་གི་བོད་ཡིག་གི་ཤན་ཤུགས་ཚུད་ཐེབས་པ། ལགས་འོང་ལ། ད་ཡང་དེང་སང་ཡེ་ཤུ་གི་ཡང་ལྟ་བ་མཁྲེགས་འཛིན་ཅན་དེ་གའི་དེ་གའི་ཡང་དགག་པ་རྒྱབ་དགོས་རེད་ལ། རེད་རེད་འོང་། ལགས་འོང་། གང་ལྟར་ཀོ་རི་ཡ་གི་ཡི་གེ་བཟོས་དུས་ནང་པའི་གི་མཁས་པ་དང་དེ་གའི་དེ་ཡ་མཉམ་རུབ་བྱས་བྱས་ཨ་ནི་རྒྱལ་པོ་དང་མཉམ་དུ་གོ་བསྡུར་བྱས་ནས་བཟོས་རྒྱུ་ཡིན་པ། དེ་ཡང་ལེགས་སྦྱར་ལ་ཡ་གཞི་བཞག་པ། ཨ་ནི་བོད་ཡིག་ནས་ལེགས་ཆ་བླངས་པ། དེ་འདྲའི་གི་སྐད་ཆ་ཏན་ཏན་འདུག་ལ། ལགས་འོང་། བྱས་ཙང་བྱས་ཙང་། ལགས་འོང་། ལགས་སོ་ལགས་སོ། འདུག་བྱས་ནས་ཨ་ནི་ད་ལོ་500་གི་ནང་ལོགས་ལ་ཡ་བྱས་ཙང་། ཁོ་རང་ཚོ་ལ་དྲག་གནོན་བྱུང་། ཨ་ནི་རྒྱལ་ས་ནང་ལོགས་རྒྱལ་ས་ཆེ་བ་གང་ཡིན་པ་དེའི་ནང་ལོགས་ལ་ཡ་གྲྭ་པ་གནས་མ་ཐུབ་ཡ། དགོན་པ་ཆགས་མ་ཐུབ་ཡ། དེ་འདྲའི་གི་གནས་ཚུལ་བྱུང་བ་རེད་ཟེར་གི་ལ། ད་དེ་ནས་དམག་ཆེན་གཉིས་པའི་གི་རྗེས་ལ་ཡ་ཨ་ནི་ཡེ་ཤུ་དེ་ཤུགས་ཆེན་པོ་དར་ཤག་ལ། ཡེ་ཤུ་དཔེ་ཤུགས་ཆེན་པོ་དར། དེའི་གཡས་གཡོན་ལ་ཡ་ནང་པ་ཤུགས་ཆེན་པོ་འདུག་ལ། དཔེ་འདྲ་པོ་ཆ་བཞག་ན་ཁོ་ད་སྲིད་འཛིན་ནས་བྱས་པ་ཅིག་མ་མཐོ་རིམ་མི་སྣ་ནང་པ་ཡིན་མཁན་ཤུགས་ཆེན་པོ་འདུག་ལ། ཨ་ནི་གྲྭ་པའི་ནང་ལོགས་ལ་ཡིན་ན་ཡང་ པའི་སྲིད་འཛིན་དང་དེ་འདྲའི་གི་པའི་མཐོ་རིམ་མི་སྣ་ལ་བཀའ་བཏང་ཐུབ་མཁན་གྱི་དེ་འདྲའི་གི་དུས་ཚོད་ཅིག་རེད་ཤག་དེ་སྐད་ཆ་མང་པོ་འདུག་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་དེ་ནས་ག་རེ་ཞུ་དགོས་རེད། མར་ཏོག་ཙམ་ཏོག་ཙམ་མར་ཤུགས་ཆུང་རུ་ཕྱིན། ནང་ཆོས་དེ་ཤུགས་ཆུང་རུ་ཕྱིན། ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཏོག་ཙམ་མར་ཤུགས་ཆུང་རུ་ཕྱིན། ད་དེ་ངས་གསལ་པོ་ཅིག་ད་ངས་ཞུ་ཤེས་མི་འདུག་ལ། ལགས་སོ། དེའི་ཐོག་ལ་བསམ་བློ་གས་དེ་ནས་བཏང་ཡ་གས་བྱུང་མ་སོང་ལ། ད་ད་ག་ཅིག་ཞུས་པ་ཡིན་ན། གཅིག་ནས་ནང་ཆོས་ག་རེ་ཟེར་དགོས་རེད། ཡེ་ཤུ་ཆོས་དེ་ཡ་ཞེ་དྲག་དར་རེད་བ་ལ། ཕྱོགས་གཅིག་ནས་ནང་པ་ནང་ལོགས་ལ་ཡ། ཨ་ནི་ད་ནང་པ་མང་ཆེ་གི་པའི་བརྩི་བཀུར་ཞུ་ས་དང་དད་གུས་ཞུ་ས་གི་དེ་འདྲས་ཀྱི་བླ་མ་རྩ་བ་ཆེན་པོ་ཞེ་དྲག་ཕེབས་མ་ཐུབ་པ། བྱས་དེ་འདྲས་ཅིག་མེད་འགྲོ། ལགས་སོ་ལགས་སོ། བྱས་ཙང་དེ་བ་ལ་ཡར་མར་ལྟ་བསྡད་དུས་ང་ཚོ་ད་ཀོ་རི་ཡ་ཟེར་དུས་སྐད་གྲགས་གཅིག་དེ་ལྟད་མོ་སྒང་ལ་སྐད་གྲགས་ཞེ་པོ་ཡོད་རེད་བ། ལགས་ལགས། དེ་འདྲ་ཡོད་དུས་ལྟད་མོ་ནང་ལོགས་ལ་མཚམས་རེ་མཚམས་རེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ལྷ་ཁང་ནང་འགྲོ་ཡ་དེ་ཚོ་ནང་པའི་ལྷ་ཁང་ནང་འགྲོ་རྒྱུ་ལྟད་མོ་དེ་འདྲ་ད་ཧ་ལམ་མེད་པ་འདྲ་བོ། ཨ་ནི་མང་ཆེ་ཡེ་ཤུའི་ལྷ་ཁང་ནང་ད་ཅིག་ཀོ་རི་ཡ་དེ་ཧ་ལམ་ཡེ་ཤུའི་གི་ད་ལུང་པ་འདྲ་ཅིག་ཆགས་འགྲོ་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ད་ང་ལམ་ཁ་སྲང་ལམ་དེ་བ་ལ་འགྲོ་བསྡད་དུས་ཙམ་པ་ལ་དེ་འདྲ་ཞོགས་ཀས་རེད། སྲང་ལམ་ནང་འགྲོ་བསྡད་དུས་ཙམ་པ་ལ་ཟུར་དུ་ཟུར་དུ་བ་ལ་དེབ་དེ་འདྲ་བཞག་ཤག་ཅིག་ལྟ་ཡི་བའི་བལ། ཡེ་ཤུའི་གསུང་རབ་དམ་པའི་གསུང་རབ་རྐྱང་རྐྱང་རེད་ཤག་དེ་འདྲ་ཡིན་དུས་ད་འདི་ཤུགས་ཞེ་པོ་དར་འདུག་ཨ་བསམ་ས་འདྲ་ཅིག་ཚོར་སོང་། ད་གང་ལྟར་རེད་བ། ད་ཅིག་ག་རེ་ཟེར་དགོས་རེད། ད་འདི་མཉམ་དུ་ལ་ང་རང་ག་རེ་འདྲ་ཅིག་ཚོར་སོང་ཟེར་ན་དགེ་བཤེས་ལགས། ད་འདི་ནང་ལོགས་ལ་ཡང་དྲ་རྒྱ་ནང་ཅིག་འཚོལ་ཡོང་དུས་ཆོས་ཁས་མ་ལེན་མཁན་གྱི་གྲངས་འབོར་དེ་ཡང་མང་པོ་ཞེ་པོ་ཅིག་རེད་མི་འདུག་ལགས། དེ་འདྲ་ཡིན་དུས་ཨ་ནི་ད་ང་རང་ཚོར་སྣང་རེད་ད། ག་རེ་འདྲ་ཅིག་ཚོར་སོང་ཟེར་ན་ཆོས་ཁས་མི་ལེན་མཁན་མང་པོ་ཡོད་ན། ད་ཆོས་ལུགས་ཀྱི་དཀའ་ངལ་དེ་ཡོད་མ་རེད་པ། མེད་པ་ཡིན་དུས་ཨ་ནི་འདི་ནང་ལོགས་ལ་ཡར་མར་འགྲིམ་འགྲུལ་སྐབས་ལ་རེད། ད་འཚོ་བའི་མཐུན་རྐྱེན་གྱི་ཐད་ལ་ཡིན་ན་ཧ་ལས་པ་ཡག་པོ་ཞིག་ཡིན་དེ་ཡིན་ན་ཡང་མི་དེ་ཚོ་ད་གང་གི་ད་ཅིག་སྤྲོ་སང་སང་འདྲ་ཅིག་ཞེ་དྲག་མེད་སྐྱོ་འདྲ་ཅིག་སྤྱིར་བཏང་ཁོ་རང་ཚོ་གི་གཤིས་ཀ་འདྲ་ཅིག་ཡིན་ན་གད་མོ་མ་ཤོར་ཡ་འདྲ་པོ་ཅིག་ད་ཅིག་མེ་འཁོར་ནང་ལ་འགྲོ་འོང་དུས་ཕར་འདྲ་བསྡད་ཅིག་མ་གཏོགས། ང་ཚོ་རྒྱ་གར་ཡིན་ན་ཧའི་སྐད་ཆ་ཡོད་རོ། ལགས་རེད་ལགས་རེད། ངོ་ཤེས་མ་ཤེས་ག་ལགས་རེད། བྱས་ཡིན་གི་ད་ད། ལགས་རེད། ད་འདི་ཕྱི་ནས་ཡིན་པ། སྐད་ཆ་ཨ་ལས་དང་པོ་ག་འདི་སི་ཊེ་ཤན་འདི་བབས་ཚུགས་ག་ལ་འགྲོ་བར་སྐད་ཆ་དྲིས་ན་ཡང་པ་ཅི་སྦོ་སྦོ་འགྲོ་བྱས་ནས་བསྡད་བསྡད་མཁན་འདྲ་བོ་སྐྱིད་པོ་ཞེ་དྲག་མེད་བསྡད་མཁན། ཨ་ནི་ངས་དྲ་རྒྱ་ནང་ཅིག་བལྟས་ཡིན། རང་ཤི་རྒྱག་མཁན་གྱི་གྲངས་འབོར་དེ་ཡང་མང་པོ་ཞེ་པོ་ཅིག་ཧ་ཅང་མང་པོ། ཧ་ཅང་མང་པོ་འདུག་བ། ལགས། ད་དེ་འདྲ་ཡིན་དུས་ད་ངས་ག་རེ་འདྲ་ཞིག་ཚོར་སོང་ཟེར་ན། སྐུ་མདུན་གྱིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་ཡོད་རེད་པ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ད་ཆོས་ལུགས་གཅིག་སྒང་ལ་ཅིག་གཞི་བཞག་དགོས་ཀྱི་མེད་པ་ཡིན་དུས་སི་ལར་ནིང་བཟོ་འདྲ་ཅིག་ད་ཀོ་རི་ཡ་ནང་ལོགས་ལ་ཅིག་དར་ཐུབ་ན། ཨ་ནི་ཆོས་ལུགས་ཀྱི་དཀའ་ངལ་ཡང་མེད་པ་བྱས། ཨ་ནི་མི་དེ་ཚོ་ཡང་ཏོག་ཙམ་ཅིག་སྐྱིད་པོ་ཆགས་ཡ་དེ་ལ་ཡང་ཕན་ས་ཡོད་ཕན་གྱི་ཡོད་ན། ཡིན་དང་ཡིན་ལ། ཡིན་དང་ཡིན་ལ། ད་ད་ལྟ་ད་གིན་གསུངས་པ་ནང་བཞིན་གྱི་ཀོ་རི་ཡ་ནང་ལོགས་ལ་ཡ་དཀའ་ངལ་གཅིག་དེ་ག་རེ་ཞུ་དགོས་རེད་ད། དེ་འདྲའི་ཆགས་བསྡད་ཡོད་རེད་ད། ཀོ་རི་ཡ་ནང་ལོགས་ལ་ཡ་གྲོང་གསེབ་སྟོང་པ་ཆགས་ཀྱི་ཡོད་རེད། གྲོང་གསེབ་སྟོང་འགྲོ་གི་ཡོད་རེད། ཚང་མ་རྒྱལ་ས་ནང་ལ་བྱས། རྒྱལ་ས་གི་ནང་ལོགས་ལ་ཡིན་ན་ཡང་། སྔས་མའི་གི་ཁང་པ་རྙིང་པ་དང་གྲོང་པ་རྙིང་པ་འབྱོར་བ་དེ་ཚོ་ཕལ་ཆེ་བ་གཏོར་གྱི་ཡོད་རེད། ཨ་ནི་བིལ་ཌིང་བརྒྱབ་ནས་དཔེ་དེ་ད་ཐོག་བརྩེགས་30 སོ་གྲངས་བྱེད་དུས་སྒང་ནས་ཆུང་ཤོས་གྲངས་རེད། ད་40 50 60 70 བརྩེགས་ཡོང་གི་ཡོད་རེད། ད་འདུག་བཞིན་བརྩེགས་ནས། ད་གྲོང་གསེབ་དང་དེ་འདྲའི་ཁང་པ་ཆུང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 ་མང་པོ་ཡོད་དུས་དེ་ལ་སྒོ་ར་བཅས་ཡོད་རེད་བ། ཨ་ནི་གྲོང་པ་ཁྱིམ་མཚེས་ཀྱི་ཕྲུ་གུ་དེ་ཚོ་མཉམ་དུ་མར་ཡོང་བྱས་རྩེད་མོ་རྩེ་རོགས་དང་ཅིག་བྱེད་ཀྱི་ཡོད་རེད་བ། ད་འདི་གའི་གྲངས་འདི་ཧ་ལམ་ད་མེད་མཁན་ཆགས་ཀྱི་ཡོད་རེད། ཀོ་རི་ཡ་ནང་ལོགས་ལ། ད་ཨ་ཕ་བྱས་བྱས་དཔེ་དེ་ཁང་པ་བིལ་ཌིང་ཤུགས་ཆེན་པོ་ཞེ་པོ་ཅིག་བསླངས། དེའི་གི་ཁང་པ་སྦྱར་བསྡད་རྒྱུ་གཡས་གཡོན་ཡིན་ན་ཡང་ཁ་བརྡ་ཡོད་མ་རེད། སྐད་ཆ་བཤད་ས་ཡོད་མ་རེད་ལ། གལ་སྲིད་སྐད་ཆ་བྱུང་བ་ཡིན་ན་ཡང་དཔེར་ན་ཡ་ཕྲུ་གུ་ཡར་མར་ནི་ནང་མང་པོ་རྒྱུག་བྱས། ཨ་ནི་ སྐད་རྒྱག་འདུག་བྱས་བྱས་མི་ནི་འོག་ཐོག་འདི་གི་སྒང་ལ་ཡ། དེ་འདྲས་ཀྱི་ཉེན་བརྡ་བཏང་ལ་སོགས་པ་དེ་འདྲས་མང་པོ་རེད་ལ། འདི་འདྲས་བྱེད་དུས་མི་དང་མིའི་བར་དུ་གི་བརྩེ་སེམས་དང་འབྲེལ་བ་འདི་ཧ་ཅང་གི་ད་སྐྱོ་བོ་ཆགས་བསྡད་ཡོད་རེད། དེ་དངོས་གནས་དངོས་ཡོད་གནས་ཚུལ་རེད་བསྡད་ཡོད་རེད། ཁོ་རང་ཚོས་ཡོངས་གྲགས་བརྩི་གི་ཡོད་རེད་ལ། ཨ་ནི་ད་གིན་ཁོ་གཟིགས་ཚུལ་བྱུང་བ་ནང་བཞིན་གྱི་ཁོ་མེ་འཁོར་ནང་ལོགས་ལ་ཡིན་ན་རེད། ཨ་ནི་མོ་ཊ་བཱས་ནང་ལོགས་ལ་ཡིན་ན་རེད། ག་བ་ལ་ཡིན་ན་ཡང་སྐད་ཆ་བཤད་མཁན་དེ་ཤིན་ཏུ་དཀོན་པོ་རེད། འདུག་ད་སོ་སོ་མོ་བེལ་ལྟ་ཡ་འདྲ་པོ་ཅིག་མ་གཏོགས། བཤད་ཅིག་ཉན། ལའང་། ད་པ། དེ་བྱེད་དུས་བྱས་ཙང་མི་དང་མིའི་བར་དུ་གི་བརྩེ་བ་དང་མི་དང་མིའི་བར་དུ་ལ་འབྲེལ་བ་ཅིག་ཡོད་རེད་བ། དེ་ཏོག་ཙམ་ཅིག་ད་འདང་གི་མེད་པའི་གི། ད་དེ་ཚོ་ད་འཕྲུལ་ཆས་ཡར་རྒྱས་ཕྱིན། དཔལ་འབྱོར་ཡར་རྒྱས་ཕྱིན། དངོས་པོ་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ཡ། ད་ཕལ་ཆེར་སྐྱོ་རུ་འགྲོ་ཡ་ཞིག་མ་གཏོགས་ཅིག་གི་ཁག་པོ་ཅིག་མེད་འགྲོ། ཨ་ནི་དེ་འདྲའི་ཅིག་གནས་སྟངས་ཀྱི་ཐོག་ནས་ངས་ད་གིན་གསུངས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད། ད་འདི་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལ། ད་ལྟ་དེ་ལ་ཡ་ཕི་ནས་ག་རེ་ཞུ་རེད། ད་ལྟ་འདི་ཨ་རི་ལ་ཡ། སི་ལར་ནིང་དེ། སི་ལར་ནིང་གི་ད་ལྟ་འདི། དགེ་བཤེས་བློ་བཟང་བསྟན་འཛིན། དགེ་བཤེས་བློ་བཟང་བསྟན་འཛིན་ལགས། ལགས། ཁོ་རང་ཚོ་དེ་ཀོ་རི་ཡ་ལ་ཕལ་ཆེར་ཚར་གཉིས་ཕེབས་པ་ཡོད་ལགས། དུང་གུག་ཡུ་ནི་ཝར་སི་ཊི་ནང་ལ་ཡ་ཕྱག་ལས་གནང་བ་དེ་འདྲ་བྱུང་སོང་ལ། ད་ཡིན་ནའི་ད་ལྟ་གཞི་རྒྱ་ཆེན་པོ་བྱས་བྱས་སྤེལ་ཐུབ་ཡོད་མ་རེད་ལ། ལགས། དེ་འདྲ་ཅིག་ཡོད་ན་དངོས་གནས་ད་ལྟའི་དུས་ཚོད་འདི་ལ་རིང་ཤོས་འདྲ་བོ་ཅིག་ལགས། དཀའ་ངལ་ནི་ཡོད་པ་གསལ་གསལ་ཏིང་ཏིང་རེད་དོ། ལགས་རེད། ལགས་རེད། ཨ་ནི་ད་ང་ཚོ་ཨེ་ཤེ་ཡ་གི་སྤོབས་པ་བཟོ་འདྲ་ཅིག་འཇར་པན་དང་ཀོ་རི་ཡ་གཉིས་དེ་ཡིན་དུས་དེ་གཉིས་དེ་ལ་ཡག་པོ་འདྲ་ཅིག་བྱུང་སོང་ན། ཨ་ནི་འཕྲུལ་ལས་དང་གང་ཅིའི་ཆ་ནས་ཡག་པོ་ནི་ཡོད་པ་རེད་བ། དེ་འདྲ་འདྲ་ཅིག་ཚོར་སོང་། འདི། ནང་ད་མི་འདུག་ལགས་སོ་ལགས་སོ། ལགས་སོ། ད་དགེ་བཤེས་ལགས། ད་ནི་ང་ཚོ་ད་འདུག་ལྟ་བསྡད་དུས་ཙམ་པ་ལ། ཨ་ནི་ག་རེ་ཞུ་དགོས་རེད། བོད་པའི་གི་ད་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དཀོན་པོ་བྱས། ཨ་ནི་ཡང་ཀོ་རི་ཡ་རང་གི་དགོན་པ་ཟེར་དགོས་རེད་པས། དེ་འདྲའི་ནང་ལ་གྲྭ་པ་ཡོད་ཡོད་ད་དགོན་པ་ང་ཚོ་ཅིག་ད་སེ་འབྲས་ནང་བཞིན་གྱི་ཆེན་པོ་མ་བྱུང་ན་ཡང་ཅིག་100ཙམ་200ཙམ་དེ་འདྲ་ཡོད་རྒྱུ་དགོན་པ་ཡོད་རེད་པས། ཨོ། སྤྱིར་བཏང་བྱས་ན་ད་དགོན་པ་ཧ་ལས་པ་མང་པོ་རེད། ཨ་ལས། ཆོས་ལུགས་སྤྱིར་བཏང་ཆོས་ལུགས་ཆེ་ཁག་ཅིག་ལ་ཡ་ད་ཕལ་ཆེར་བཅུ་གྲངས་ཡོད་རེད། ཨོ། ད་ཁོ་རང་ཚོ་ཅིག་ཆོས་ལུགས་བཟོས་བཞག་རྒྱུ་གང་ག་བརྩི་གིན་ད་མང་པོ་ཞེ་པོ་ཞིག་འདུག་ལ། ཨ་ལས་ལས། ཡིན་ན་ཡང་ད་ཡིན་ནའི་མ་ལོ་རྒྱུས་ཁོ་རང་བཞིན་ལྡན་པའི་གི་ཆོས་ལུགས་ཆེ་ཁག་དེ་འདྲའི་ཁ་ས་ཞའོ་སི་ཁ་རེ། ལྔ་དྲུག་ཡོད་རེད་ལ། ད་ད་ལྟའི་གནས་སྐབས་ལ་ཡ་ཆོས་ལུགས་ཆེ་ཤོས་དེ་ལ་ཡ་ཇོ་གེ་ཨོ་ཌར་སི། ཇོ་གེ། ཇོ་གེ་ཆོས་ལུགས། ཇོ་གེ་ཆོས་ལུགས། ལགས་འོང་ལ། ཨ་ནི་ཐེ་གོ་སའི་ཆོས་ལུགས་དང་། ཐེ་གོ་ཆོས་ལུགས། ཇིང་གག་ཆོས་ལུགས་དང་། ཆོན་ཐེ་ཆོས་ལུགས་ཟེར་འདྲ་པོ་དང་དེ་འདྲས་ཀྱི་ཆོས་ལུགས་མང་པོ་ཡོད་རེད་ལ། ཨ་ལས་ལས་ལས། དཔེར་ན་ད་ལྟ་ཆེ་ཤོས་དེ་ལ་ཡ་ད་ཇོ་གེ་ཆོས་ལུགས་ཟེར། ཇོ་གེ་ཆོས་ལུགས། ལགས་འོང་ལ། དེའི་ནང་ལ་ཡ་མ་དགོན་24ཡོད་རེད། ཨ་པ་པ། ལགས་འོང་ལ། ལགས་སོ། མ་དགོན་24གི་ནང་ལོགས་ལ་ཡ། ད་ཕལ་ཆེ་བ་ལ་ཡ་བཤད་གྲྭ་དང་སྒྲུབ་གྲྭ་གཉིས་ཀ་ཡོད་རེད། ཨ་ལས། ཡོད་རེད་ལ། ད་དཔེ་འདྲ་པོ་ཆ་བཞག་ན་ཅིག་ད་ཡོངས་གྲགས་ཀྱི་དགོན་པ་ད་ཅིག་མཚན་ཆེ་ཤོས་ཅིག་ལ་ཡ་མཆོག་གསུམ་དགོན་པ་ཟེར་ལ། ཨ་ལས། ཀོ་རི་ཡ་ནང་ལོགས་ལ། ཀོ་རི་ཡ་སངས་རྒྱས་དགོན་པ། ཆོས་དགོན་པ། དགེ་འདུན་དགོན་པ་ཟེར། ཨ་ལས་ལས་ལགས། ལགས་འོང་ལ། སངས་རྒྱས་དགོན་པ་ཞུ་ཡས་དེ་ལ་ཡ་སངས་རྒྱས་ཀྱི་རིང་བསྲེལ། སྔས་མ་ཕལ་ཆེར་ད་ལོ་1500 600དེ་འདྲ་ཞིག་ལོ་རྒྱུས་ཡོད་ས་རེད། ངས་ཡག་པོ་ཞིག་དྲན་མ་སོང་། ལགས་སོ། རིང་བསྲེལ་རྒྱ་གར་ནས་གདན་འདྲེན་ཞུས་ཡིན་ཙང་ནས་སངས་རྒྱས་དགོན་པ་ཟེར་བྱས། ཨོ་ལགས་སོ། དེ་ནས་ཆོས་དགོན་པ་ཟེར་ནས་ཞུ་ཡས་དེ་ལ་ཡང་དེ་ནས་ཆོས་ཕུང་84000གི་ལེབ་ཤིང་བཟོས་ཡོད། ད་ལྟ་ཡོད་རེད། ཨ་ལས་ལགས་སོ། ལགས་འོང་། དེ་ཡིན་ཙང་ནས་ཆོས་དགོན་པ་ཟེར། ཡང་དགེ་འདུན་དགོན་པ་ཟེར་བྱས་ཅིག་ཡོད་རེད། དགེ་འདུན་ད་འདིའི་ནང་ལ་ཡང་ཁོ་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་བླ་མ་རྩ་བ་ཆེན་པོ་མང་པོ་ཞེ་པོ་ཞིག་ཐོན་འདུག་ཨ། ཨ་ལས་ལས། དེ་ཡིན་ཙང་ནས་དེའི་ནང་ལ་ཨ་ནི་དགེ་འདུན་དགོན་པ་ཟེར་བྱས། ཨ་ལས། ལགས་འོང་། ད་ཡིན་ན་ཡང་དེང་སང་ཡང་འདི་འདྲས་རེད། རབ་བྱུང་དེ་ཞེ་པོ་དཀོན་རུ་འགྲོ་གི། བྱས་ཙང་། གྲྭ་པ་ཡིན་ན་ཡང་འདྲ། ཨ་ནེ་ཡིན་ན་ཡང་འདྲ། ཧ་ཅང་གི། ང་ཐོག་མར་ཡོང་དུས་ད་ལྟ་དགེ་འདུན་དགོན་པ་ནང་ལོགས་ལ་ཡ། བོད་པའི་ད་སློབ་སྦྱོང་བྱེད་སྟངས་སྐོར་ལ་ཡ། བོད་པའི་གདན་ས་ཁག་ལ་སློབ་སྦྱོང་བྱེད་སྟངས་སྐོར་ལ་ཡ་འགྲེལ་བཤད་ཅིག་རྒྱག་པར་ཕྱིན་པ་ཡིན། དེ་དུས་སློབ་ཕྲུག་80་གྱ་གྲངས་ཤིག་འདུག་ལ། ཨ་ནི་དགེ་རྒན་དང་ལས་བྱེད་ཡོངས་རྫོགས་བརྩིས་ནས། ཅིག་100་ཟིན་མ་ཟིན་ཞིག་འདུག་དེ་དུས། ཕྱི་ལོགས་ནས་ཅིག་ད་ཅིག་གཏམ་བཤད་པ་དེ་འདྲ་སླེབས་ཡོང་དུས། ཁོ་ཚོ་གང་མཉམ་དུ་ཚོགས་འདུག་བྱེད་དུས་ང་འགྲོ་དུས་ཕལ་ཆེར་100་ཟིན་མ་ཟིན་ཅིག་འདུག་ལ། དེ་ནས་ལོ་ཁ་ཤས་ཅིག་རྗེས་ལ་ཅིག་ཕྱིན་པ་ཡིན། ཨ་ལས། དེ་དུས་50་ང་གྲངས་ཤིག་ཆགས་ཤག་ལ། ད་ན་ནིང་གཞེས་ནིང་ཅིག་ཕྱིན་པ་ཡིན་ལ། དེ་དུས་30་གྲངས་ཆགས་ཤག་ལ། ཨ་པ་དེ་རེད། ཨ་ནི། དེ་འདྲའི་གི་ད་ད་ལྟའི་གི་གནས་སྟངས་འདྲ་པོ་ཞིག་དེ་འདྲ་རེད་ལ། ཨ་ནི་ཀོ་རི་ཡ་ལ་ཡ་དམིགས་བསལ་གྱི་ད་ལྟ་བཤད་གྲྭ་ཡི་ལོགས་སུ་ཡོད་པ་བྱས། ཨ་ནི་ད་ང་ཚོ་ད་བོད་པའི་ཐ་སྙད་ལ་སྒྲུབ་གྲྭ་ཟེར་བྱས་བྱས། ནང་ལོགས་ལ་ཡ། སྒོམ་རང་རྒྱབ་བསྡད་མཁན་གྱི། དངོས་གནས་ད་ཕྱི་ལོགས་དང་བའི་འབྲེལ་བ་བཅད་མཚམས་བསྡམས་ནས། ཨ་ནི་འདུག་བྱེད་ཡ་གི་དེ་ཁོ་རང་ཚོ་ལུགས་སྲོལ་ཡག་པོ་ཞེ་པོ་ཅིག་ཡོད་རེད་ལ། ད་ང་ཚོ་བོད་ལ་ཡིན་ན་ནི། དབྱར་ཟླ་བ་གསུམ། དབྱར་གནས་ཟླ་བ་གསུམ་ཟེར་གྱི་རེད་བ། ཁོ་རང་ཚོ་ལ་ནི་དགུན་ཟླ་བ་གསུམ་ཡོད་རེད། དབྱར་ཟླ་བ་གསུམ་བྱས། ཡག་པོ་བྱུང་ཞིག་དགུན་ཁ་གྲང་མོ། དགུན་ཟླ་བ་གསུམ་བྱས། ད་དེའི་ནང་ལ་ད་ཉི་མ་རེ་རེ་ད་ཐུན་བཞི། ཉུང་མཐའ་ལ་ཆུ་ཚོད་2་ལྷག་ཅིག་འདུག་བྱས་བྱས་ཨ་ནི་སྒོམ་བརྒྱབ་ནས་རྦད་དེ། ཟླ་བ་གསུམ་གསུམ་བསྡད་ཀྱི་ཡོད་རེད་ལ། ང་དེ་གས་དེ་ཡ་ད་ལོ་ཁམས་འདི་འདྲ་ཅིག་ནང་ལ་ཡ་དུས་ཚོད་ཚེས་གྲངས་འདི་འདྲ་ཅིག་ནང་ལ་ཡ་ཨ་ནི་དབྱར་ཟླ་བ་གསུམ་བསྡད་ཡིན། དགུན་ཟླ་བ་གསུམ་བསྡད་ཡིན་ཟེར་དེ་ཁོང་ཚོ་ཡ་རྩིས་བྱས་ལོ་འདི་ག་སུ་འགྲོ་སོང་ཟེར་བྱས་དེ་ཡང་གཞུག་གུ་ཡང་རྩ་བ་ཆེན་པོ་བརྩི་ཡ་གི་དེ་འདྲའི་ལུགས་སྲོལ་འདུག་ལ། ལགས། ཨ་ལས་དེ་འདྲ་བྱེད་དུས་འདུལ་བ་ལ་ཡང་དགོན་པ་ཆེན་པོ་ད་ལྟ་ད་གྲྭ་པའི་འབོར་འདི་ད་ཉུང་རུ་ཞེ་དྲག་འགྲོ་གི་ཡོད་ནའི་ད་ལྟ་ཏོག་ཙམ་ད་ལྷག་ཡོད་རེད་བ། ཞེ་དྲག་ཡོད་རེད་ལ། ཞེ་དྲག་ཡོད་རེད། ལགས། ད་དེ་གས་དེ་ད་ང་ཚོའི་བོད་བརྒྱུད་ནང་བསྟན་གྱི་དགོན་པ་ཁག་ལ་འབྲེལ་བ་རེད། ད་ཕར་ཚུར་གཅིག་མཐུད་མཐུད་ཡ་འདྲ་ཅིག་ཡོང་ན་ཡག་པོ་ཞུ་ཡོད་ས་རེད་བ། ལགས་འོང་ལགས་འོང་། ལགས་ལགས་ཀྱི། ད་འདི་ང་རང་ཚོས་ད་ད་ལྟ་རྒན་ལགས་གསུངས་པ་ནང་བཞིན་བྱས་བྱས་རེ་བ་ཡང་རེད་ལ། ད་གཙོ་བོ་གཙོ་བོ་འདྲ་པོ་འདི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ས་གནས་ལ་ཕེབས་ནས་གསུང་ཆོས་གནང་པ་ཡིན་ན་ཡང་འདྲ། ཡང་ན་ནི་བླ་ཆེན་ཀོ་རི་ཡ་གི་བླ་ཆེན་འདི་གི་ཕར་ཚུར་མཇལ་འཕྲད་གནང་འདུག་བྱས་ནས་བྱུང་པ་ཡིན་ན་ད་ཤུགས་མ་ཐུག་གི་ཡོང་གི་རེད་བ་ལ། དཔེར་ན་སྐྱབས་རྗེ་གླིང་རིན་པོ་ཆེ་ཀོ་རི་ཡ་ལ་ཚར་ཁ་ཤས་ཕེབས་པ་རེད། ཡང་དེ་འདྲའི་བརྒྱུད་ནས་བོད་པའི་ནང་ཆོས་ཕར་ཚུར་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་གི་ཡོད་རེད་ལ། ལགས་སོ། ལགས་འོང་། འོ་འདུག་བྱས་ནས་ཨ་ནི་ད་ཅིག་ང་ཚོ་རེ་བ་ཞེ་པོ་ཅིག་བརྒྱབ་རེད་ལ། ལགས་སོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཅིག་ས་གནས་ལ་ཕེབས་ཐུབ་ཡས་ཀྱི་ཞེ་པོ་ཅིག་རེ་བ་བརྒྱབ་རེད་དེ། ཨ་ནི་ག་རེ་ཞུ་དགོས་རེད། ད་རྐྱེན་མང་པོ་ཅིག་གི་ཐོག་ནས་གདན་འདྲེན་ཞུ་ཐུབ་མ་སོང་ཨ། བྱས་ཙང་དེ་ཡིན་དུས་ཨ་ནི་ད་དཔེར་ན་ང་འདྲ་པོ་ཅིག་དེ་འདྲའི་གི་ད་རྒྱ་ཡོད་ན་ཡང་ཤུགས་ཐེབས་ཐུབ་ཀྱི་མི་འདུག་ལ། ལགས་སོ་ལགས། ལགས་འོང་། ལགས་སོ་ལགས། དངོས་གནས་རེད། སྐུ་མདུན་ཅིག་ཆིབས་བསྒྱུར་ཅིག་བསྐྱངས་སོང་ན་ཞག་པོ་གཅིག་མ་གཏོགས་མེད་པ་ཡིན་ན་ཡང་ད། ལགས་འོང་། ད་དེ་གི་ལགས་འོང་། གཟི་བྱིན་དང་ཤུགས་འདྲ་པོ་དེ་གི་ཁྱབ་བྱས་ནས། ལགས་འོང་། དེ་དངོས་གནས་སྔས་མ་ང་2019་ལོ་ལ་ཨ་རི་གི་ས་གནས་ཁ་ཤས་ཤིག་ལ་སྐོར་ར་འགྲོ་བསྡད་དུས། ང་ཚོ་འདི་ཚོར་སྣང་འདྲ་པོ་ཞེ་པོ་བྱུང་། ད་2000་གཡས་གཡོན་དུ་བ་ལ་ཡིན་ན་སྐུ་མདུན་གྱི་མཛད་འཕྲིན་ད་ཕྱི་རྒྱལ་ལ་ཞེ་པོ་ཕེབས་ཡག་གི་དུས་ཚོད་ཅིག་རེད་པ། ལགས་འོང་། ད་2018་19་དུ་བ་ནས་དགའ་ལྡན་ཉུང་རུ་ཕྱིན་རེད་པ། ལགས་སོ། དེ་ལོ་ཚད་ལ་ཞེ་དྲག་ཁྱད་པར་འདུག་ལགས་སོ། ང་དོ་སྣང་བྱས་དེ་ཁ་ཤས་ཧ་གོ་གི་མི་འདུག་ང་ཚོ་ཅིག་འཛོམས་ས་དེ་ཚོ་ལ་སྐུ་མདུན་སྐུ་པར་ཅིག་ཡོད་རེད། དེ་འདྲ་ཡ། Who is this ལབ་ཅིག་དང་པོ་དེ་ཚོ། དེ་ལོ་18་མ་བཏབ་གི། 18་མ་བཏབ་གི་མང་ཆེ་བ་དེ་ཧ་གོ་གི་མི་འདུག་ལགས་སོ། ལགས་སོ། ད་20་ཡ་བཏབ་དང་25་དང་30་ཡ་བཏབ་རྗེས་ལ། ད་ཧ་མ་གོ་མཁན་མེད་པ་འདྲ་ཅིག་ དེ་སླེབས་དེ་དུས་ཁོ་སྐུ་མདུན་ཆིབས་བསྒྱུར་བསྐྱངས་ཡོད་ན་མི་ཚང་མས་གི་སྐུ་མདུན་ངོ་ཤེས་ཡ། ལགས་སོ། ཞལ་འཚོ་ཡ་བྱེད། དེ་དང་མཉམ་དུ་ལ་བོད་བརྒྱུད་ནང་བསྟན། དེ་དང་མཉམ་དུ་ལ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ནང་བསྟན་ལས་ད་ང་བོད་དོན་གལ་ཆེ་ཨ་འདྲ་ཞིག་མཐོང་ཡོང་འདུག་ལགས་སོ། བོད་དོན་དེ་དཔེ་ཅིག་མི་ཚང་མས་གི་གལ་ཆེན་པོ་འདྲ་ཅིག་Tibet issues ལབ་འོང་དུས་མི་ཚང་མས་གི་དོ་སྣང་བྱེད་དགོས་ཡ་འདྲ་ཅིག་ཆགས་ཡ་ཅིག་ཡོང་གི་རེད་བ། ལགས་སོ། ལགས་སོ་ལགས་སོ། དགེ་བཤེས་ལགས་དེ་ནས་ད་འདུག་ད་ལྟ་ང་འདུག་མ་ལས་འདུག་བྱས་ནས་ཀོ་རི་ཡ་ལ་ད་ཞེ་དྲག་ད་ཕྱིན་ཡོད་མ་རེད། ད་ཞག་པོ་20་ཕྱིན། ཡིན་ནའི་ག་ས་ག་ལ་རྒྱུགས་ཤར་ད་ང་ཡ་དེ་ཚོད་ཞེ་དྲག་ཡོད་མ་རེད། ཞག་པོ་20་བཞུགས་པའི་རིང་ནས་སྤྲོ་བོ་བྱུང་ཡ་ལ། ཨ་ཕ་ཧ་ལས། ལགས་སོ་ལགས་སོ། ཉི་མ་དང་པོ་དེ་ལ་ཧ་འདྲ་ཅིག་དང་པོ་གཉིས་པ་དེ་ལ་ཧ་འདྲ་ཅིག་མ་གོ་ལྷ། ལགས་སོ་ལགས་སོ། དེ་ནས་ད་གཙོ་བོ་ཆེ་ཤོས་ཅིག་ལ་ཡར་མར་འགྲོ་དུས་ཙམ་པ་ལ་མེ་འཁོར་དེ་འགྲོ་སྟངས་དེ་ཏག་ཏག་ཤེས་དགོས་འདུག་ལགས། དེ་འདྲ་དགེ་བཤེས་ལགས་ཀྱི་སྤུན་ཀྱག་ཆུང་བ་ཡོད་པ་དང་ཚེ་བརྟན་གྱིས་མེ་འཁོར་ནང་འགྲོ་སྟངས་དེ་བསླབས་རེད་ད་ང་ལ། ལགས་སོ། ད་དེ་ནི་བསླབས་དུས་ནི་ང་ཉི་མ་གཅིག་བསྡད་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་སོལ་སི་ཊེ་ཤན་དེ་ཚོ་ལ་ཚར་བདུན་བརྒྱད་ཞིག་མར་འགྲོ་ཤག་ལགས་སོ། ཡར་འགྲོ་མར་འགྲོ་དོང་དེ་མོ་རེད་མེག་དོང་རེད། ལགས་སོ། ག་ས་ག་ལ། ལགས་སོ། ད་ཡར་མར་འགྲོ་བསྡད་དུས་ཙམ་པ་ལ་དངོས་གནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། གདོང་དེ་ནི་ང་ཚོ་དང་འདྲ་བོ་འདྲ་བོ་བྱས། ལགས་རེད། ལགས་རེད། དེ་ནི་སྐད་དེ་ཡང་མཚམས་མཚམས་གཟབ་གཟབ་འདྲ་ཅིག་ནི་ཅིག་ལྟ་དུས་དེ་ནི་ཡང་བོད་སྐད་ཡིན་འདྲ་བོ་འདྲ་བོ་བྱས་ཡོད་པའི་བཟོ་འདྲ་ཅིག་རྒན་གྱིས་ད་འདི་འདྲའི་ལོ་མང་པོ་ཞིག་བསྡད་ཚར་དུས་ཙམ་པ་ལ། ང་ཚོ་དང་ཀོ་རི་ཡ་གཉིས་བར་དུ་དེ་ལ་ཅིག་གཤིས་ཀ་འདྲ་བའི་ཆ་དང་མ་འདྲ་བའི་ཆ་དང་དམིགས་བསལ་གྱི་འདྲ་བའི་ཆ་དང་དེ་འདྲའི་ག་འདྲ་ག་འདྲ་མཐོང་འདུག་ང་ཚོ་རྒན་གཞོན་གུས་པ་སྦྱོར་བ་དེ་དཔེ་འདྲ་པོ་ཡོད་རེད། ད་དུང་ཀོ་རི་ཡ་ལ་ཏོག་ཙམ་ཤུགས་ཆེ་བ་མེད་འགྲོ་བསམ་པ་འདྲ་པོ་ཅིག་གཞོན་པའི་གི་རྒན་པ་ལ་ཡང་གུས་ཞབས་བྱས་སྦྱོར་བ། དེ་ཕ་མ་ཡིན་ན་ཡང་རེད། སློབ་གྲྭ་ཡིན་ན་རེད། མང་པོ་ཞེ་པོ་ཅིག་བསླབ་དགོས་རེད་ད། ཨ་ནི་དམིགས་བསལ་གྱི་ད་ལྟ་སྤུ་གུ་ཆུང་ཆུང་ག་རེ་ཞུ་དགོས་རེད་ད། བུ་བཅོལ་ཁང་ཟེར་འདྲ་པོ་དང་གཅིག་ཡོད་རེད་བ་དེ་འདྲས། ཨོ་དེ་འདྲའི་ནང་ལོགས་ལ་ཡིན་ན་ཡང་ཞེ་དྲག་གི་ད་ཡ་རབས་ཀྱི་དེ་སྤྱོད་པ་འཁྱེར་སྟངས་འདི་ཞེ་པོ་ཅིག་བསླབ་དགོས་རེད་ལ། འདུག་བྱེད་དུས་དང་པོ་ཐུག་དུས་ག་ནས་དཔེ་གུས་གུས་བྱས་ནས། ཨོ་བྱས་ཙང་། འཚམས་འདྲི་ཞུ་ཡ་དང་། དེ་ག་དེ་ཞེ་དྲག་ཡག་པོ་ཡོད་རེད་ལ། ཡང་དམིགས་བསལ་གྱི་རི་ལི་མོ་ཊའི་ནང་ལོགས་ལ་ཡ། ཅིག་ལོ་གཞོན་པ་ཞིག་བསྡད་ཡོད་ན། ད་ཏོག་ཙམ་ཡ་དགུང་ལོ་བགྲེས་པོ་ཅིག་སྤོ་ལགས་རྨོ་ལགས་ཅིག་ཕེབས་སོང་ན་ལངས་རྐྱང་རེད་ལ། ཨོ་འདི་རེད། ལངས་རྐྱང་རེད། རྒྱ་གར་ལ་ད་བུ་མོ་བསྡད་ས་དེ་ལ་བསྡད་ཡོད་ན་ཡང་མ་མཐོང་མཐོང་ཐག་ཆོད། ལོ་ལ་ཤི་དེ་དངོས་གནས་བདེན་པ་རེད། དེ་གས་དེ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མི་ཚོ་ལ་འདི་འདྲ་འདུག་ད། བྱས་བྱས། ང་ཚོའི་ནང་ལོགས་ལ་ཨོ་ཙི་ད་དེང་སང་ཏོག་ཙམ་འདུག་འདྲ་ཞིག་འདུག་གྲྭ་པ་སླེབས་སོང་ན་ཡར་ལངས། ད་སྔོན་མ་ཡིན་ན་ད་དཔེ་ཕ་གིའི་གྲྭ་པ་ཅིག་སླེབས་སོང་ན་ད་ཡར་ལངས་རྐྱང་རེད་བ། ལགས་རེད་ལགས་རེད། ད་དེང་སང་དེ་ཡང་ཞེ་དྲག་མེད་མཁན་འདྲ་ཆགས། ད་དེ་ཞོར་འཕྲོས་འདྲ་པོ་ཅིག་ལ་ཡ་ཅིག་བཀའ་མོལ་ཅིག་ཞུ་ག་ལ། ལགས་འོང་། དད་ལྡན་ཁྱིམ་པ་མི་ནག་གི་རབ་བྱུང་ལ་གུས་ཞབས་སྦྱོར་བ་ལ། ད་ང་ཚོ་བོད་དང་ཏོག་ཙམ་ཁྱད་པར་འདུག་ལ། ད་ནང་ལོགས་ཀྱི་སེམས་ལ་ཡང་དད་པ་ཆེ་ཆུང་དེ་ད་སུ་ཡིན་ནའི་བཤད་ཁག་པོ་རེད་བ། ལགས་རེད། ད་ཕྱིའི་གི་རྣམ་པ་འདྲ་པོ་ཅིག་བལྟས་པ་ཡིན་ན་ནི། ཁྱིམ་པའི་གི་རབ་བྱུང་ལ་ཡང་གུས་ཞབས་བྱེད་ཡ་འདི། བོད་པ་ལས་ཀོ་རི་ཡ་འདི་ཞེ་དྲག་ལྷག་པ་ཡོད་རེད། ང་དང་པོ་ཀོ་རི་ཡ་ལ་ཡོང་དུས་དྲི་བ་མང་ཤོས་གཅིག་དེ། བོད་པའི་གི་ད་བོད་ཀྱི་ནང་ཆོས་ལབ་དུས་ག་ནས་འཛམ་བུ་གླིང་གང་ག་ལ་ཡ་ཧ་ལམ་ནང་ཆོས་ལབ་ན་བོད་པའི་ནང་ཆོས་ཟེར་བྱས་བསམ་བློ་འཁོར་དགོས་རེད། ཡིན་ན་ཡང་ཁོ་རང་ཚོ་ཕ་གི་རྡ་རམ་ས་ལ་ལ་ཕྱིན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱིན་ནས་ཅིག་ལྟ་འོང་དུས་ག་ནས། ཁྱིམ་པ་མི་ནག་གི་རབ་བྱུང་ལ་ཡ་གུས་ཞབས་དེ་ཞེ་དྲག་ཡག་པོ་མི་འདུག་འདི་ག་རེ་རེད། འདིའི་ཐོག་ལ་དྲི་བ་མང་པོ་ཞེ་པོ་སླེབས་སོང་ལ། ད་ཁོ་ཚོ་ཡིན་ན་དེ་ཤུགས་ཆེན་པོ་དཔེ་ཡོད་རེད། ད་ནམ་རྒྱུན་ད་ལམ་ཁ་ལ་ཐུག་པ་ཡིན་ན་ད་ཁོ་ཕྱག་འཚལ་ས་རག་གི་མ་རེད་བ། མ་གཏོགས་ཅིག་ཤིང་ཁང་པ་ནང་ལོགས་ལ་ཡ་མི་སྐྱ་ཅིག་དང་གྲྭ་པ་ཞིག་ཐུག་སོང་ན། ཁོ་ཕྱག་གསུམ་བརྩེགས་རྐྱང་རེད། ཕྱག་གསུམ་བརྩེགས་རྐྱང་། ལགས་སོ། འདི་ཧ་ལམ་ད་ལུགས་སྲོལ་འདྲ་པོ་ཅིག་དཔེར་ན་ཐའི་ལེན་འདྲ་པོ་ཡིན་ན་ནི། ཁྱིམ་པ་ག་འདྲ་ཅིག་ཡིན་ན་ཡང་། རབ་བྱུང་ག་འདྲ་ཅིག་ཡིན་ན་ཡང་དེའི་མདུན་ལ་པུས་མོ་བཙུགས་ནས། ཨིན་ཆུང་ཆུང་ཆུང་འདི་འདྲ་ཡིན་ན་ཡང་། ཞུས་ཙང་། ཏག་ཏག་བྱེད་ཀྱི་འདུག་ད་ལུགས་སྲོལ་ཞེ་པོ་ཡག་པོ་འདུག་ལ། ལགས་ལགས་འོང་། ཡང་དེ་འདྲའི་ཏོག་ཙམ་ཁྱད་པར་འདུག་ལ། ལགས་འོང་ལགས་འོང་། ལགས་རེད། གཞན་པ་གང་ཡང་དྲན་མ་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ།